ཁམས་བཟང་། འདི་ཨ་རི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ལས་རིམ་ཡིན། 2013ལོའི་ཟླ་4པའི་ཚེས་25གཟའ་ཕུར་བུའི་ཉིན་གྱི་གསར་འགྱུར་སྙན་སྒྲོན་ཞུ་མཁན་ང་སི་ན་ཡ་མཚོ་ཡིན། ཐོག་མར་ཁ་སང་མཛོད་དགེ་ནས་གྲྭ་པ་གཉིས་ཀྱིས་རང་ལུས་མེར་སྲེག་གི་ངོ་རྒོལ་བྱས་ཏེ་འདས་གྲོངས་སོང་འདུག་གནས་ཚུལ་ཐོན་གསལ་ལ། ཕྱི་ལོ་2013ཟླ་བ་4པའི་ཚེས་24གཟའ་ལྷག་པའི་དགོང་མོར། བོད་མདོ་སྨད་རྔ་པ་བོད་རིགས་རང་སྐྱོང་ཁུལ་མཛོད་དགེ་རྫོང་སྟག་ཚང་ལྷ་མོ་ཀིརྟི་དགོན་གྱི་གྲྭ་བློ་བཟང་ཟླ་བ་རང་ལོ་20དང་། གྲྭ་དཀོན་མཆོག་འོད་ཟེར་རང་ལོ་23ལ་སླེབས་པ་གཉིས་ཀྱིས་སྟག་ཚང་ལྷ་མོ་ཀིརྟི་དགོན་གྱི་འདུ་ཁང་གི་འགྲམ་དུ་རང་ལུས་མེར་སྲེག་བཏང་སྟེ། རྒྱ་ནག་གཞུང་གི་གདུག་རྩུབ་ཅན་གྱི་སྲིད་བྱུས་ལ་ངོ་རྒོལ་གྱིས་དེ་གར་འདས་གྲོངས་སོང་འདུག་སྟག་ཚང་ལྷ་མོ་ཀིརྟི་དགོན་གྱི་གྲྭ་པ་རྣམས་ཀྱིས་ཁོང་རྣམ་གཉིས་ཀྱི་སྐུ་ཕུང་གྲྭ་ཤག་སོ་སོར་གདན་འདྲེན་གྱིས་བསྔོ་བ་སྨོན་ལམ་གསུངས་ཡོད་པ་དང་། དེ་རིང་སྐུ་ཕུང་ཞུགས་འབུལ་བྱེད་དགོས་པའི་ས་གནས་རྒྱ་ནག་གཞུང་གིས་བརྡ་ལན་བཏང་ཡོད་པ་རེད། གྲྭ་བློ་བཟང་ཟླ་བ་ནི་མཛོད་དགེ་རྫོང་ཟ་རུ་ཡུལ་ཚོའི་ཁོངས་ནས་ཡིན་པ་དང་། ཕ་རྡོ་རྗེ་མཁའ་འགྲོ་དང་ཚེ་འདས་བཟའ་ཟླ་གཉིས་ལ་བུ་ཕྲུག་བདུན་ཡོད་པ་ནས་ཆུང་ཤོས་དེ་ཁོང་ཡིན་འདུག་གྲྭ་དཀོན་མཆོག་འོད་ཟེར་ལགས་ནི་མཛོད་དགེ་རྫོང་སྨད་ཆུ་ཡུལ་ཚོའི་ཁོངས་ཀྱི་ཕ་ཚེ་རིང་ནོར་བུ་དང་མ་རྟ་མགྲིན་སྒྲོལ་མ་གཉིས་ཀྱི་བུ་ཕྲུག་གསུམ་གྱི་ནང་ནས་འབྲིང་བ་དེ་ཡིན་འདུག་ཁོང་གཉིས་ཆུང་ཆུང་སྐབས་སུ་ནས་སྟག་ཚང་ལྷ་མོ་ཀིརྟི་དགོན་པར་ཆོས་ཞུགས་གནང་སྟེ། བློ་བཟང་ཟླ་བ་དེང་སྐབས་དུས་ཆེན་འཛིན་གྲྭ་ཡིན་པ་དང་། དཀོན་མཆོག་འོད་ཟེར་རྒྱུད་པ་གྲྭ་ཚང་ནས་ཡིན་པ་དང་། ཁོང་གཉིས་རྒྱུན་དུ་ནས་ཀུན་སྤྱོད་དང་བསླབ་པ་སློབ་གཉེར་ཐད་མིག་དཔེ་བཞག་ས་ཡིན་འདུག་དེ་ནས་དེ་རིང་གཟའ་ཕུར་བུའི་ཉིན་ཨ་མི་རི་ཀའི་སྲིད་འཛིན་ཟུར་པ་ཇོརྗ་ཌབ་ལུ་བུཤ་གི་མཚན་ཐོག་ནས་དཔེ་མཛོད་དང་འགྲེམས་སྟོན་ཁང་མངའ་སྡེ་ཊེག་ས་སི་ཌ་ལ་སི་གྲོང་ཁྱེར་སའུ་ཐན་མེ་ཐོ་ཌིསི་གཙུག་ལག་སློབ་གྲྭར་དབུ་འབྱེད་མཛད་སྒོ་ཚོགས་ཡོད་པ་རེད། མཛད་སྒོ་འདིར་སྲིད་འཛིན་ཟུར་པ་བུཤ་མཆོག་གིས་ཁོང་ལྟར་སྐུ་འཚོ་བཞུགས་ཡིན་པའི་ཨ་མི་རི་ཀའི་སྲིད་འཛིན་ཟུར་པ་གསུམ་དང་། ད་ལྟའི་སྲིད་འཛིན་ཨོ་བྷ་མ་བཅས་ལ་སྣེ་ལེན་གནང་ཡོད་པ་རེད། ཨ་རིའི་སྲིད་འཛིན་དང་སྲིད་འཛིན་ཟུར་པའི་མཛད་སྒོར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གདན་འདྲེན་ཞུས་ཡོད་ཀྱང་། མཛད་ཁོམ་བྱུང་གི་མེད་སྟབས། ཨ་མི་རི་ཀའི་སྐུ་ཚབ་དོན་གཅོད་བློ་བཟང་སྙན་གྲགས་ལགས་སྐུ་ཚབ་ཞུས་ཏེ་མཛད་སྒོར་བཅར་ཡོད་པ་རེད། ༸གོང་ས་མཆོག་དང་སྲིད་འཛིན་བུཤ་གི་དབར་སྐུ་སྒེར་གྱི་འབྲེལ་བ་ཉེ་པོ་ཡོད་པ་རེད། མི་མང་ལ་དཔེ་མཛོད་དང་འགྲེམས་སྟོན་ཁང་དེ་ཟླ་བ་5པའི་ཚེས་1ནས་སྒོ་ཕྱེ་རྒྱུ་དང་། བུཤ་ཡིས་སྲིད་འཛིན་གནང་པའི་སྐབས་སུ་སྲིད་བྱུས་དང་ཐག་གཅོད་ཇི་ལྟར་གནང་བ་དང་འབྲེལ། དཔེ་མཛོད་དང་འགྲེམས་སྟོན་ཁང་དུ་སྐུ་མགྲོན་ཚོ་བསམ་གཞིག་བྱེད་རྒྱུའི་རྒྱུ་ཆ་བཤམས་རྒྱུ་དང་། ཨ་རིའི་སྲིད་འཛིན་ཟུར་པའི་མཚན་ཐོག་ནས་ཡོད་པའི་དཔེ་མཛོད་ཁང་13ཡོད་པ་ནས། སྲིད་འཛིན་ཟུར་པ་བུཤ་གི་མཚན་ཐོག་ནས་ཡོད་པའི་དཔེ་མཛོད་དང་འགྲེམས་སྟོན་ཁང་དེ་ཆེ་ཤོས་ཆགས་ཡོད་པ་རེད། དེ་རིང་ཕྱི་ལོ་2013ལོའི་ཟླ་བ་4པའི་ཚེས་25ནི་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་24ལ་ཕེབས་པའི་འཁྲུངས་སྐར་ཉིན་མོ་འཁེལ་གྱི་ཡོད་པར་བརྟེན། བོད་མི་མང་པོ་ཞིག་ལ་པཎ་ཆེན་ཡང་སྲིད་དང་ནང་མིའི་གནས་སྟངས་དང་ཁོང་རྣམ་པ་ས་ཆ་གང་དུ་བཞུགས་ཡོད་མེད་ཐད་གསལ་བཤད་དགོས་པའི་ཉིན་མོ་ཞིག་ཆགས་ཡོད་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ངོས་འཛིན་མཛད་པའི་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་རྒྱ་ནག་དབང་འཛིན་པས་བཙན་ཁྲིད་བྱས་ཏེ་ད་ཆ་ལོ་ངོ་18ཙམ་འགྲོ་གི་ཡོད་པའི་སྐབས་འདིར། བཞུགས་སྒར་རྡ་རམ་ས་ལ་དང་ཨ་མི་རི་ཀ་བཅས་སུ་རྟེན་གཞི་བྱས་པའི་བོད་མིའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གིས་ཁོང་འཕྲལ་དུ་གློད་གྲོལ་དགོས་པའི་ལས་འགུལ་སྤེལ་ཡོད་པ་དང་དུས་མཚུངས། རྒྱ་གར་ལྷོ་ཕྱོགས་སུ་བཀྲ་ཤིས་ལྷུན་པོའི་དགོན་པར་པཎ་ཆེན་མཆོག་དྲན་གསོ་ཞུས་འདུག་ཡང་གནས་ཚུལ་གཞན་ཞིག་ལ། རྒྱ་གར་བཞུགས་སྒར་རྡ་རམ་ས་ལར་ད་སྐབས་ཕྱི་སོག་གི་གསར་འགྱུར་བརྒྱུད་ལམ་གྱི་རུ་ཁག་ཞིག་ཕེབས་འདུག་བོད་ཀྱི་དྲ་གནས་ཀྱི་གནས་ཚུལ་ལས། གསར་འགོད་རུ་ཁག་ནང་སོག་པོའི་བརྙན་འཕྲིན་དང་རླུང་འཕྲིན་གསར་ཤོག་གི་གསར་འགོད་པ་ཡོད་པ་དང་། ཁ་སང་གཟའ་ལྷག་པའི་ཉིན་གསར་འགོད་པ་རྣམ་པས་བོད་མི་མང་སྤྱི་འཐུས་ཚོགས་གཙོ་དང་མཇལ་འཕྲད་གནང་སྟེ། བཙན་བྱོལ་མང་གཙོའི་འཕེལ་རིམ་སྐོར་གླེང་བ་དང་། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ཚན་པས་ཁོང་རྣམ་པར་སྒྲིག་འཛུགས་ཀྱི་ལས་དོན་བྱེད་ཕྱོགས་སྐོར་ལན་འདེབས་གནང་འདུག་གཟའ་ཕུར་བུའི་ཉིན་ཁོང་རྣམ་པས་བོད་མིའི་སྒྲིག་འཛུགས་ཀྱི་དབུ་ཁྲིད་དང་མཇལ་འཕྲད་གནང་འཆར་ཡོད་པ་དང་། དེ་རྗེས་གོང་ས་མཆོག་དང་མཇལ་ཁ་ཞུ་རྒྱུ་ཡིན་འདུག་སོག་པོའི་གསར་འགྱུར་རུ་ཁག་རྡ་རམ་ས་ལར་ཕེབས་རྒྱུར་གོ་སྒྲིག་གནང་མཁན་ཁལ་མི་ཁི་ཡ་སྤྱི་མཐུན་རྒྱལ་ཁབ་ཀྱི་ནང་པའི་གཙོ་འཛིན་ཏེ་ལོ་རིན་པོ་ཆེ་མཆོག་དང་ཉི་ཧོང་རྒྱལ་ས་ཊོག་ཀྱོར་རྟེན་གཞི་བྱས་པའི་ཤར་ཨེ་ཤི་ཡའི་སྐུ་ཚབ་དོན་གཅོད་ཁང་ཡིན་འདུག་ཡང་ཁ་ཉིན་གཟའ་ལྷག་པའི་ཉིན་ཉི་ཧོང་གི་ཁྲིམས་བཟོ་བ་160ལྷག་གིས་རྩོད་གཞི་ཡོད་པའི་ཡ་སུ་ཁུ་ནི་ལྷ་ཁང་དུ་མྱ་ངན་གུས་ཞབས་ཞུ་བར་ཕྱིན་པར་བརྟེན། ཁྱིམ་མཚེས་རྒྱལ་ཁབ་ནང་ལ་ཕོག་ཐུག་བྱུང་ཡོད་པས། ལྷ་ཁང་དེ་ཉི་ཧོང་གོང་མའི་མི་སེར་སྤེལ་ཡུལ་གྱི་ལོ་རྒྱུས་དྲན་གསོ་བྱེད་ས་ཞིག་ཡིན་པ་རེད། ལྷོ་ཀོ་རི་ཡའི་རྒྱལ་ས་སོལ་དུ་ཡོད་པའི་ཉི་ཧོང་གཞུང་ཚབ་ཆེན་མོ་ལྷོ་ཀོ་རི་ཡའི་གཞུང་གིས་ཆེད་དུ་བསྐོངས་ཏེ། ཁྲིམས་བཟོ་བ་རྣམས་ལྷ་ཁང་དུ་ཕེབས་པར་ངོ་རྒོལ་བྱས་འདུག་གྲོས་ཚོགས་འཐུས་མི་ཙམ་མ་ཟད། བདུན་ཕྲག་སྔོན་མའི་ནང་ཉི་ཧོང་གཞུང་གི་བློན་ཆེན་གསུམ་ཀྱང་ཕེབས་ཡོད་པས། ལྷོ་ཀོ་རི་ཡའི་ཕྱི་སྲིད་བློན་ཆེན་གཞོན་པས་བྱེད་སྟངས་དེར་བློ་འགྱོད་ཡོད་ཅེས་གསུངས་འདུག་ལྷ་ཁང་དུ་ཉི་ཧོང་གོང་མའི་དབང་སྒྱུར་གྱི་སྐབས་དམག་ནང་འདས་གྲོངས་སོང་མཁན་དང་། དེའི་ནང་དམག་འཁྲུག་ནག་ཅན་པ་བཅས་མི་ས་ཡ་གཉིས་དང་ཕྱེད་ཀར་ཆེ་བསྟོད་ཞུ་གི་ཡོད་པའི་ལྷ་ཁང་དུ། ཉི་ཧོང་གི་གནད་ཡོད་མི་སྣ་ཕེབས་རིམ་བཞིན་དུ་ལྷོ་ཀོ་རི་ཡ་དང་རྒྱ་ནག་གཞུང་གིས་ངོ་རྒོལ་བྱེད་ཀྱི་ཡོད་པ་རེད། ཡང་དེ་རིང་གི་གསར་འགྱུར་མཐའ་མ་དེ་ལ། རྒྱ་ནག་གི་ནུབ་བྱང་ཤིན་ཅང་དུ་ཉེན་རྟོག་པས་དོགས་ཡོད་ནག་ཅན་པ་རྩད་གཅོད་བཏང་པའི་སྐབས་སུ་འཁྲུག་འཛིང་བྱུང་སྟེ་མི་21བསད་པ་དང་། ཁང་པར་མེ་བརྒྱབ་པ་རེད་ཅེས་རྒྱ་ནག་གཞུང་འབྲེལ་གྱི་གསར་འགྱུར་དེ་འདྲ་ཞིག་བཏོན་ཡོད་པ་དང་། བདུན་ཕྲག་འདིའི་གཟའ་མིག་དམར་ཉིན་ཁ་ཤི་ཀར་ས་ཁུལ་དུ་འཁྲུག་འཛིང་བྱུང་འགོ་བཙུགས་ཡོད་པ་དང་། གཞུང་གི་དོན་རྐྱེན་ལ་འགྲེལ་བཤད་ནི། སྤྱི་ཚོགས་ཞབས་ཞུ་བ་རྣམས་དོགས་གཞི་ཡོད་པའི་མི་དང་གྲི་མཐོང་བའི་རྗེས་སུ་ལས་བྱེད་པ་མཐོ་རིམ་ལ་ཞུ་གར་འགྲོ་བའི་སྐབས་སུ་ཇག་པས་ཁོང་ཚོ་འཛིན་བཟུང་བྱས་པ་དང་། ཉེན་རྟོག་པ་དང་སྤྱི་ཚོགས་ཞབས་ཞུ་བ་བསད་པ་རེད་ཟེར་བ་དང་། དེ་ནི་འཇིགས་ སྐུལ་བའི་བྱ་སྤྱོད་རེད་ཅེས་ཟེར་གྱི་ཡོད་ཀྱང་། བཙན་བྱོལ་ནས་ཡུ་གུར་མི་རིགས་ཀྱི་ཐོབ་ཐང་ཚོགས་པས་དོན་རྐྱེན་དེ་རྒྱ་ནག་གི་དབང་སྒྱུར་འོག་ཏུ་ཡོད་པའི་ཡུ་གུར་གྲངས་ཉུང་མི་རིགས་ས་ཡ་9་ཡི་རང་དབང་འཐབ་རྩོད་དང་འབྲེལ་བ་ཡོད་རེ་ཆེ་བ་ཡོད་རེད་ཅེས་བཤད་འདུག་ཨ་མི་རི་ཀའི་གཞུང་གིས་ཤིན་ཅང་གི་གནས་ཚུལ་ལ་ཞིབ་འཇུག་ཕྱི་གསལ་ནང་གསལ་དགོས་རྒྱུ་དང་། རྒྱ་ནག་ཏུ་ཡུ་གུར་མི་རིགས་ལ་མཐོང་ཆུང་ཡོད་པར་དངངས་འཚབ་བཏོན་འདུག་མཚམས་འདི་ནས་ང་ཚོའི་དེ་རིང་གི་དྲ་བརྙན་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ།